ལས་རྩིས་ཡི་དབྱེ་བ་བདུན་ལྡན་དེ་ཞུ་གི་ཡིན་ད། ད་ལས་རྩིས་དབྱེ་བ་བདུན་ལྡན་དེ་ཞུས་པའི་ཁ་ཐུག་ལ་ཡ། དགུ་ལྡན། ལས་རྩིས་དབྱེ་བ་དགུའི་ནང་ནས་གཉིས་མར་འཐེན་ཡ་རེད། གཉིས་མར་འཐེན་ཡ་རེད། གཉིས་མར་འཐེན་ཡ་དེ་ག་རེ་ཟེར་ན། སྐུལ་རྩིས་དང་དགའ་སྟོན་སྐུལ་རྩིས་མེད་པ་བྱས་བྱས། ཨ་ནི་ཕ་གིའི་བྱེད་པ་པོ། བྱ་བའི་ཡུལ། བྱེད་པའི་ལས། བྱ་བའི་ལས། ག་སོགས་བྱེད་ལས་མ་འོངས་པ། དུས་ད་ལྟ་བ། འདས་པ། སྐུལ་རྩིས། སྐུལ་རྩིས་མེད་པ་བྱའོ། སྐུལ་རྩིས་མེད་པ་བྱས། ད་འདི་ཡལ་འདབ་དེ་རེད་ད། འདིའི་ཡལ་འདབ། འདིའི་ཡལ་འདབ་ཀྱི་དབྱེ་བ་ཤེས་རྒྱུ་ཡོད་དེ་ངེད་ཀྱི་ལས་རྩིས་དེ་ལ་ཡ། ད་ལས་རྩིས་དབྱེ་བ་བདུན་ལྡན་ཟེར་ལབ་པ་རེད། གོ་བྱུང་ང་། བདུན་ལྡན་བཤད་པའི་ཁ་ཐུག་སྐུལ་རྩིས་དང་དགའ་སྟོན་སྐུལ་རྩིས་མར་འཐེན་སོང་ང་། འདི་ཡོད་མ་རེད་ཟེར་ཡ་ཅིག་རེད། ད་ལས་རྩིས་དབྱེ་བ་དགུ་ལྡན་ནང་ནས། སྐུལ་རྩིས་དང་དགའ་སྟོན་སྐུལ་རྩིས་མར་འཐེན་འགྲོ་དུས་སྒོ་ནས་འདི་མེད་པའི་གི་ད་དབྱེ་བ་བདུན་ལྡན་ཁོངས་ནང་ཡ་བྱ་ཚིག་ག་རེ་འགྲོ་དགོས་ཟེར་མར་ཞུས་པས་ན། ད་ཐེངས་ཅིག་ཕ་གིའི་བྱ་ཚིག་གི་ཕ་གིའི་དཔེ་རིས་ཡོད་བསྡད་པའི་ནང་ནས། དཔེ་རིས་ཡོད་བསྡད་པའི་ནང་ནས། རྩོལ་བཅས། སྐྱེས་བུའི་རྩོལ་བཅས་ཀྱི་བྱེད་མེད་ལས་ཚིག་རིགས་འདི་ནང་འགྲོ་དགོས་རེད། སྐྱེས་བུའི་རྩོལ་བཅས་བྱེད་མེད་ལས་ཚིག་བྱེད་མེད་དེ་འདི་མ་ནོར་སོང་། འདི་ནོར་སོང་། སྐྱེས་བུའི་རྩོལ་བཅས་བྱེད་མེད་ལས་ཚིག་མ་རེད་ད། ག་ཟེར། སྐྱེས་བུ་མ་ཡིན་པའི་གི་རྩོལ་བཅས་ཀྱི་བྱ་བ། རྩོལ་བཅས་བྱ་བ་ཞོར་བ། སྐྱེས་བུ་མ་ཡིན་རྩོལ་བཅས་བྱ་བ་འདི་ཡང་བྱེད་འབྲེལ་ལས་ཚིག་གང་ལྟར། བྱེད་འབྲེལ་ལས་ཚིག་ཡིན་པ་གང་ཞིག་ལ་ལས་ཀ་བྱེད་མཁན་དུད་འགྲོའི་རིགས་སུ་གཏོགས་པའི། དུད་འགྲོའི་རིགས་སུ་གཏོགས་པའི་གི་བྱ་བ་བྱེད་པའི་གི་བྱེད་འབྲེལ་ལས་ཚིག་སྦྱོར་བ། འོ་འདི་རིགས་སུ་གཏོགས་པ་ཚང་མ་ད་ལས་ཚིག་དབྱེ་བ་བདུན་ལྡན་ནང་འགྲོ་གི་རེད་ད། ལས་ཚིག་དབྱེ་བ་བདུན་ལྡན་ནང་། ད་དཔེར་ན་ཆ་བཞག་ན་ཕ་གིའི་བྲིས་ཤིག་འདུག་ཨ། འོ་ན། ད་ལྟ་བྱེད་འབྲེལ་ལས་ཚིག་དེ་བ་ཕྱུགས་ཀྱིས་རྩྭ་ཟ་ཟེར། བ་ཕྱུགས་ཀྱིས་རྩྭ་ཟ་ཟེར་ཡག་གི་དེ་ལ་སོགས་པའི་གི་བྱ་བའི་རིགས་སུ་གཏོགས་པ་ཚང་མ་ད་སྐྱེས་བུ་མ་ཡིན་པའི་རྩོལ་བཅས་ཀྱི་བྱེད་འབྲེལ་ལས་ཚིག་ཆགས་རེད། རེད་བ། མདོར་ན། བྱེད་པ་པོ་དུད་འགྲོས་བསྒྲུབས་པའི་གི་ཨ་ནི་བྱེད་འབྲེལ་ལས་ཚིག་ཟེར་ཡག་ཆགས་རེད་ད། འོ་འདིའི་རིགས་སུ་གཏོགས་པ་ཚང་མ་ཨ་ནི་དབྱེ་བ་བདུན་ལྡན་ནང་འགྲོ་གི་རེད། ད་དབྱེ་བ་བདུན་ལྡན་ནང་དེ་ལ་ཡ་བྱེད་པ་པོ་ཡོད་རེད། ཡོད་རེད་བ། དེ་ང་རང་ཚོ་མངོན་སུམ་ཚད་མས་གྲུབ་པ་རེད། བྱེད་པ་པོ་ཡོད་པ་བྱས། ད་དེ་བྱེད་པ་པོའི་སྒྲ་དྲན་དུས་ད་ཅི་དུས་གསུམ་ནས་ན་དེ་བསུབ་ཚར་དོ། ད་ཟ་ད་ག་ཡོད་ཚད་དུ་ངོ་ནས་ཡ་མ་འོངས་པ་དེ་བྲིས། ད་ལྟ་བ་དེ་བྲིས། འདས་པ། འདས་པ་ད་ཟོས་ཟེར་ཡ་ད་ཟས་ག་རེ་བྲིས་ནས་བྲིས་འདུག་ཨ་ནི་སྐུལ་ཚིག་གི་སྒྲ་ཟོ་ཟེར་ཡ་ཁྱེར་བ། ད་ད་ལྟ་དེ་སྐུལ་ཚིག་ཡོད་མ་རེད་ཟེར། སྐུལ་ཚིག་དང་དགའ་སྟོན་སྐུལ་ཚིག་ཡོད་མ་རེད་ཟེར་ཡོང་དུས་སྒོ་ནས་དེ་སྐུལ་ཚིག་གི་སྒྲ་དེ་བེད་སྤྱོད་བཏང་ས་ཡོད་མ་རེད། སྐུལ་ཚིག་སྒྲ་དེ་བེད་སྤྱོད་བཏང་ས་མེད་པ་བྱས། ད་དུས་གསུམ་གྱི་དག་ཆ་དེའི་ཐོག་ནས་ད་ལས་ཚིག་དབྱེ་བ་བདུན་གྱི་སྒྲ་དེ་བཟོ་དགོས་རེད་བ། ད་བྱེད་པ་པོའི་སྒྲ་བཟོ་དུས་དོན་གཅིག་ཞུས་པ་ནང་བཞིན་ག་རེ་ཆགས་རེད། བྱེད་པ་པོའི་སྒྲ་བཟོས་ཟ་བ་པོ་ཞེས་ཆགས་པ་རེད། རྩྭ་ཟ་བ་པོ་སུ་རེད། བ་ཕྱུགས་རེད་ཅེས་ལབ་ཡ་ཡོད་རེད་བ། བྱེད་པ་པོ། ད་ནང་བཞིན་དེ་བྱ་བའི་ཡུལ་མ་འོངས་པའི་དག་ཆ་ནས་ཚུར་བཟོས་བྱས་ཟ་བྱ། བྱེད་པའི་ལས་དུས་ད་ལྟ་བའི་དག་ཆ་ནས་ཚུར་བཟོས་བྱས་ཟ་བར་བྱེད་ཅེས་གསུང་དགོས་ཀྱི་ཡོད་པ། ད་ནང་བཞིན་ད་བྱ་བའི་ལས་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཨ་ནི་དུས་མ་འོངས་པའི་གི་ལས་ཚིག་ནས་ཚུར་གྲུབ་པར་བྱས་བྱས་ཟ་བར་བྱ་ཅེས་གསུང་དགོས་ཀྱི་རེད་བ། དེ་ནས་བྱེད་པའི་ག་ས་བྱེད་ལས་མ་འོངས་པ་ཟེར་དུས་ད་ལྟ་བའི་དག་ཆ་ནས་བྲིས་བྱས་ཟ་བར་གྱུར་ཅེས་ཟ་བར་གྱུར་ཅེས་བྲིས་ཡ་ཡིན་པ། ད་འདི་ག་སོགས་རེད། དུས་ད་ལྟ་བ་ཨ་ནི་ད་ལྟ་བའི་ལས་ཚིག་དག་ཆ་ཁོ་རང་འདི་རེད། ཟ་བཞིན་པ་ཞེས་རེད་བ། ཨ་ནི་འདས་པ། འདས་པ་ཟོས་ཟིན་ཟེར་ནའི་འགྲིག་རེད། ཨ་ནི་ཟོས་ཟིན་ཟེར་ནའི་འགྲིག་འདུག་འོ་འདུག་ཅེས་ཟོས་ཟིན་ཅེས་འདི་བདུན་དེ་རེད། ད་སྐུལ་ཚིག་དང་དགའ་སྟོན་སྐུལ་ཚིག་མེད་པ་ག་རེ་ཟེར་ན། དེ་བ་ཕྱུགས་དུད་འགྲོ་སོང་ཙང་སྨྲ་ཤེས་དོན་གོ་མ་རེད། སྐད་ཆ་བཤད་པས་ན་གོ་བརྡ་འཕྲོད་མཁན་མ་རེད་བ། སྨྲ་ཤེས་དོན་གོ་མ་རེད་ཟེར་དུས་འོ་ནས་སྐད་ཆ་བཤད་ནས་གོ་བརྡ་འཕྲོད་མཁན་མེད་ཙང་སྨྲ་ཤེས་དོན་གོ་མ་རེད་ལབ་པ་རེད། ད་སྨྲ་ཤེས་དོན་གོ་མེད་ཟེར་དུས་སྐད་ཆ་བཤད་ནས་གོ་བརྡ་འཕྲོད་དགོས་མ་རེད། སྐད་ཆ་བཤད་ནས་གོ་བརྡ་མ་འཕྲོད་ཡོང་དུས་སྐད་ཆ་བཤད་ས་མ་རེད་བ། ད་སྐད་ཆ་བཤད་སའི་གཞི་དེ་མ་རེད་བ། སྐད་ཆ་བཤད་སའི་གཞི་དེ་མེད་དུས་ཁོ་ནས་ཕར་སྐད་ཆ་བཤད་ཡག་ཡོད་མ་རེད། ལས་ཀ་བསྐུལ་ས་ཡོད་མ་རེད་བ། ལས་ཀ་བསྐུལ་ནས་གོ་གི་མ་རེད་བ། བ་ཕྱུགས་ཁྱེད་རང་རྩྭ་ཟོ་ཞེས་ལབ་ན་གོ་གི་རེད་པས། གོ་གི་མ་རེད་བ། ཁོ་དུད་འགྲོ་རེད་བ། རྩྭ་ཟ་མཁན་རིགས་མང་པོ་ཡོད་རེད། ཤ་བ་ཅིག་ཡོད་དེ་དུས་ཨོའི་ཤ་བ་ཁྱོད་རྩྭ་ཟོ་ཞེས་ཟེར་ས་ཡོད་རེད་པས། ཡོད་མ་རེད། སྐུལ་ཚིག་སྒྲ་བེད་སྤྱོད་བཏང་ས་མེད་ཙང་སྐུལ་ཚིག་མེད་ཟེར་ཡ་འདི་རེད་ད། སྐུལ་ཚིག་འཇུག་གི་ཡོད་མ་རེད། སྐུལ་ཚིག་བེད་སྤྱོད་བཏང་བའི་གི་གཞི་དེ་མ་རེད། གོ་བརྡ་འཕྲོད་མཁན་དེ་མ་རེད། སྨྲ་ཤེས་དོན་གོ་མེད་ཙང་སྐུལ་ཚིག་མེད་པ་ཆགས་རེད། དེ་མེད་དུས་སྒོ་ནས་ད་ག་ནང་བཞིན་ད་བ་ཕྱུགས་ཁྱེད་རང་རྩྭ་མ་ཟ་ཟེར་ས་ཅིག་ཡོད་རེད་པས། ཡོད་མ་རེད་བ། དགག་སྒྲའི་སྐུལ་ཚིག་བེད་སྤྱོད་བཏང་ས་ཡོད་མ་རེད། དེ་སོང་ཙང་དུད་འགྲོ་སེམས་ཅན་ལ་སོགས་པ་དེ་དག་བྱ་བ་བྱེད་མཁན་ཡིན་ནའི་ལས་ཁྱད་མི་འདུག་དེ་ཚོ་སྨྲ་ཤེས་དོན་གོ་མེད་ཟེར་དུས་གོང་དུ་གོ་བརྡ་འཕྲོད་མཁན་གྱི་གཞི་ཅིག་མ་རེད། དེ་ཡིན་དུས་སྐུལ་ཚིག་བེད་སྤྱོད་བཏང་ས་ཡོད་མ་རེད་ཞུ་ཡ་དེ་རེད་ད། གང་ལྟར་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་དུད་འགྲོའི་གི་བྱ་བ་བྱེད་པའི་རིགས་ལ་བེད་སྤྱོད་བཏང་ས་མེད་པ་ཞིག་ད་དེ་འདྲས་མང་པོ་ཡོད། དེ་འདྲས་མང་པོ་ཡོད་རེད་ད། རེད་བ། ད་དེ་ཚོ་ཚང་མ་ལོ་དེ་འདྲས་ཀྱི་ད་སྐྱེས་བུ་མ་ཡིན་པའི་དུད་འགྲོའི་བྱ་བ་བྱེད་པའི་གི་རིགས་ཡིན་པ་གང་ཞིག་ལ་བྱེད་འབྲེལ་ལས་ཚིག་ད་ཅི་ཙ་ས་ཟེར་ཧ། ད་ད་ལྟ་དེ་དུད་འགྲོའི་བྱ་བ་བྱེད་པ་གང་ཞིག་ལ་ཡང་བྱེད་མེད་ལས་ཚིག་ཐོན་འོང་འདུག་བ། འོ་དེ་ཚོའི་ཁྱད་པར་བྱས་བྱས་དུད་འགྲོ་སེམས་ཅན་རིགས་ཀྱི་བྱ་བ་འགྲུབ་པར་བྱེད་པའི་གི་བྱ་བ་ཅིག་པ་གང་ཞིག་ལ་ཅིག་བྱེད་འབྲེལ་ལས་ཚིག་ཡིན་བསྡད་པའི་རྣམ་གཞག་ག་འདྲས་ཅིག་འདུག་ད་ད་ལྟ་དེ་ལ་ཡང་གཞི་བཅོལ་བྱས་ག་རེ་ནས་བེད་སྤྱོད་གཏོང་རྒྱུ་རེད་བ། བ་ཕྱུགས་ཀྱི་རྡུང་ཡག་ཡོད་རེད་རེད་བ། བ་ཕྱུགས་ཀྱི་དཔེ་ཅིག་ཁྲག་ཁ་བཞུ་ཡག་ཡོད་རེད། རྡུང་རྒྱག་བཞུ་ཡག་ཡོད་རེད། འོ་དེ་ཚོ་གང་ལྟར་ཅིག་བྱེད་པ་པོ་དུད་འགྲོ་རེད། ཨ་ནི་ཁོ་བྱེད་པའི། བྱ་བྱེད་ཐ་མི་དད་པའི་ལས་ཚིག་དེ་འདྲའི་རིགས་སུ་གཏོགས་པ་མང་པོ་ཅིག་སོ་སོའི་ད་དུས་རྒྱུན་ནས་བཀའ་མོལ་གནང་ཡོད་རེད། དེ་ཚོའི་རིགས་དེ་ཚོ་ཚང་མ་ད་ག་སོགས་ལས་ཚིག་དབྱེ་བ་བདུན་ལྡན་ན་བཏང་དགོས་པ་རེད། ད་ལས་ཚིག་དབྱེ་བ་བདུན་ལྡན་ན། འོ་འདུག་བྱས་ད་ལས་ཚིག་དབྱེ་བ་བདུན་ལྡན་བྱས་བདུན་ལྡན་དེ་ངོ་འཕྲོད་པ་བྱས་འདིའི་སྡེ་ཚན་ནང་ལ་ཡ་ཨ་ནི་མེད་པ་བཟོ་དགོས་ཡ་དེ་ག་རེ་འདུག་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་འདི་དབྱེ་བ་བདུན་ལྡན་ཁོངས་སུ་གཏོགས་པའི་གི་བྱ་ཚིག་ག་འདྲས་ཅིག་དགོས་ཀྱི་ཡོད་མེད་མར་ཞུས་ཟིན་པ་རེད། ད་དབྱེ་བ་དགུ་ལྡན་བདུན་ལྡན་ཞུས་ཟིན་པ་བྱས། དེ་ནས་ད་ལས་ཚིག་མུ་མཐུད་བྱས་ལས་ཚིག་དབྱེ་བ་ལྔ་ལྡན་ཟེར་ཡ་ཅིག་ཞུ་གི་ཡིན་ད། ད་ལས་ཚིག་དབྱེ་བ་ལྔ་ལྡན། ད་ལས་ཚིག་དབྱེ་བ་ལྔ་ལྡན་ཟེར་ཡ་དེ་ལ་ཨ་ལས་ངས་ནས་ཡ་འདི་མ་འདི་ཞིག་ད་ཞིག་དང་ད་འདི་སྡེ་ཚན་འདི་འདི་ནང་འགྲོ་སྲོལ་ཡོད་མ་རེད། བ་ཕྱུགས་ཀྱི་རྩྭ་ཟ་ཟེར་ཡ་གི་བྱ་བ་འདི་ད་དབྱེ་བ་ལྔ་ལྡན་ནང་འགྲོ་སྲོལ་ཡོད་མ་རེད། ད་དབྱེ་བ་ལྔ་ལྡན་ནང་ནས། དབྱེ་བ་ལྔ་ལྡན་གྱི་ལས་ཚིག་ནང་ལ་ཡ་ད་ག་རེ་ནས་མར་ཕུད་དགོས་ཀྱི་རེད་ཟེར་ན། ད་འདི་དེ་ཇི་ལྟར་དང་ལས་འདི་ཇི་ལྟར་དང་འདི། དབྱེ་བ་ལྔ་ལྡན་ལས་ཚིག་ནང་ལ་ཡ། ད་དཔེར་ན་འདི་རེད། ད་ཨ་ལས་ངས་ལས་འདི་ཞུས་བཞག་ན་ད་འདི་དེ། བ་ཕྱུགས་བ་ཚང་དུ་འཛུལ་བྱས། ལབ་ཞེས་པའི་གི་བྱ་ཚིག་དེ་དེ་ལ་དཔེ་མཚོན་བྱས་ཀྱི་ཁྱེད་རང་ཚོ་དགོངས་པ་བཞེས་དང་། དེ་ལས་ག་རེ་བཤད་ཡ་ཡོད་ས་མ་རེད། ག་རེ་བཤད་ཡ་ཡོད་ས་རེད། དེ་ཅིག་དགོངས་པ་བཞེས་དང་། ད་བྱེད་པ་པོ་དུད་འགྲོ་ཆགས་དུད་འགྲོ་ཆགས་རེད་བ། བྱ་བ་འགྲུབ་པར་བྱེད་མཁན་དུད་འགྲོ་ཆགས་ཡོང་དུས་སྒོ་ནས་ཨ་ནི་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་མེད་པ་དང་གཞི་བཞག་དགོས་བ། བྱེད་པ་པོ་དུད་འགྲོ་ཡིན་དུས་སྒོ་ནས་དེ་ཉིད་དང་མེད་པ་ཨ་ཅང་ཅང་། དེ་ཉིད་མེད་པ་གཞི་བཞག་རེད་བ། དེ་ནས་ད་ག་རེ་མེད་པ་ཆགས་ས་རེད། དགོངས་པ་བཞེས་དང་། བྱ་བྱེད་ཐ་མི་དད་པའི་ལས་ཚིག་རེད་ཟེར་ལབ་ཚར་བ། བྱ་བྱེད་ཐ་མི་དད་པའི་ལས་ཚིག་རེད་ཟེར་ལབ་ཚར་དུས་ག་རེ་ཆགས་རེད། བྱ་བྱེད་ཐ་མི་དད་པའི་ལས་ཚིག་རེད་ཟེར་དུས་དངོས་གནས་ག་རེ་ཆགས་རེད། བྱ་བྱེད་ཐ་མི་དད་པའི་ལས་ཚིག་རེད་ཟེར་དུས་ད་ག་རེ་ཆགས་རེད་ཟེར་ན། ཁོ་བྱེད་པ་པོ་དང་བྱ་བའི་ཡུལ་གཉིས་ངོ་བོ་སོ་སོ་མེད་པའི་བྱ་ཚིག་ཆགས་རེད་བ། ངོ་བོ་སོ་སོ་མེད་པའི་བྱ་ཚིག་ཆགས་རེད་བ། མ་རེད། ད་ལྟ་འདི་རེད་མི་འདུག་ངས་འདི་ཞུ་སྟངས་ཏོག་ཙམ་ནོར་ཤག་ད་ལྟ་འདི་ཏོག་ཙམ་ནོར་ཤག་འདི་རེད་ཤག་ད་ལྟ་འདི། བྱེད་པ་པོ་དུད་འགྲོའི་བྱ་བ་བྱེད་པ་དེ་མེད་པ་བྱས། ད་ལྟ་ང་རའི་འཁྲུག་བྱེད་ཡ། བྱེད་མེད་ལས་ཚིག་ད་ལྟ་དེ་བྱེད་པ་པོ་རྩོལ་བཅས་བྱ་བ་ཡིན་པ་གང་ཞིག་བྱེད་མེད་ལས་ཚིག་རིགས་སུ་གཏོགས་ཏེ། དེ་དབྱེ་བ་ལྔ་ལྡན་ནང་འགྲོ་དགོས་རེད་ཟེར། དབྱེ་བ་ལྔ་ལྡན་འགྲོ་དགོས་རེད་ཟེར་ཡོད་རེད་ད། ད་ག་རེ་བྱ་བ་ཟེར། རྩོལ་ག་ཟེར་སྐྱེས་བུའི་རྩོལ་བཅས་ཀྱི་བྱ་བ་ཡིན་པ་གང་ཞིག་ལ་ཡ་བྱེད་མེད་ལས་ཚིག་རིགས་དེ་དབྱེ་བ་ལྔ་ལྡན་རེད་ཟེར་ལབ་པ་རེད། ད་དབྱེ་བ་ལྔ་ལྡན་རེད་ཟེར་དུས་སྒོ་ནས་དེ་ལ་ཡང་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་ཡོད་རེད་བ། དགག་སྒྲའི་སྐུལ་ཚིག་ཡོད་པ་ཞིག་ཨ་ལས་ངས་ད་ཅི་ཁོ་ང་རེ་འཁྲུག་བསྡད་འདུག་ཨ། སྐྱེས་བུའི་རྩོལ་བཅས་བྱ་བ་ཡིན་པ་གང་ཞིག་ལ་བྱེད་མེད་ལས་ཚིག་དེ་ཨ་ནི་དབྱེ་བ་ལྔ་ལྡན་ཡིན། ད་དབྱེ་བ་ལྔ་ལྡན་ནས་མེད་པ་ག་རེ་ཆགས་ཟེར་ན། བྱ་བྱེད་ཐ་མི་དད་པའི་ལས་ཚིག་རེད་བ། བྱེད་མེད་ལས་ཚིག་སོགས་བྱ་བྱེད་ཐ་མི་དད་པའི་ལས་ཚིག་སོང་ཙང་འདི་བྱེད་པ་པོ་འདི་རེད། བྱ་བའི་ཡུལ་འདི་རེད། དངོས་པོ་བདག་འདི་རེད། དངོས་པོ་གཞན་འདི་རེད་ཟེར་དབྱེ་བ་ཕྱེ་རྒྱུ་མེད་ཙང་དེ་ལ་ཡང་དངོས་པོ་བདག་དང་གཞན་འདི་དབྱེ་བ་ཕྱེ་མེད་ཟེར་ལབ་རེད། འདི་མེད་ཟེར་དུས་བྱེད་པའི་ལས་དང་བྱ་བའི་ལས་ཟེར་ཡ་དེ་ཡོང་གི་ཡོད་མ་རེད། རེད་བ། བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་ཡ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ཡ་དེ་དེའི་རྣམ་གཞག་ཟུར་དུ་ཡོད་མ་རེད། བྱེད་པ་པོ་དང་བྱ་བའི་ཡུལ་གཉིས་རྣམ་གཞག་ཟུར་དུ་ཡོད་མ་རེད། རེད་བ། ཡོད་མ་རེད་བ། བ་ཕྱུགས་ཟེར་ནས་ག་ཟེར་བྱེད་པ་པོ་ཟེར་ནས་རེད། བ་ཕྱུགས་རེད། འོ་ཡ། ག་ཟེར་ད་བ་ཕྱུགས་ཟེར་མ་ད་ད་བཀྲ་ཤིས་གཡང་དུ་མཆོངས་ཟེར་བའི་ཁ་ཐུག་བྱེད་པ་པོ་ཟེར་ནས་བཀྲ་ཤིས་རེད། འོ་ཡ། བྱ་བའི་ཡུལ་ཟེར་ནས་བཀྲ་ཤིས་རེད། ཁོ་གཉིས་སོ་སོ་མེད་ཙང་དེ་ལ་ཡ་ད་ལྟ་དེ་སོ་སོ་ཁྱད་ཆོས་ཀྱི་རྣམ་གཞག་ཐོག་ནས་ཨ་ནི་དེ་གི་བྱེད་པ་པོ་དང་བྱ་བའི་ཡུལ་གྱི་སྒྲ་བྱས། ད་ག་ནང་བཞིན་བྱེད་ལས་ཀྱི་སྒྲ་བྱས། བྱ་ལས་སྒྲ་རྣམ་གཞག་འཐད་ཀྱི་མ་རེད་གསུངས་པ་རེད། ད་དེ་ཡང་ཁོ་རང་ལ་ཡང་རྣམ་གཞག་བཤད་ཡ་ག་རེ་ཟེར་ན། དུས་མ་འོངས་པ་བྱས། དུས་ད་ལྟ་བ། དུས་འདས་པ། ཨ་ནི་སྐུལ་ཚིག་དགག་སྒྲའི་སྐུལ་ཚིག་དེ་བེད་སྤྱོད་བཏང་ས་ཡོད་རེད་བ། སྐྱེས་བུ་བྱེད་པ་པོ་སྐྱེས་བུ་སོང་ཙང་བཀྲ་ཤིས་ཀྱི་བྱ་བ་བྱེད་ཀྱི་ཡོད་ཙང་བཀྲ་ཤིས་གཡང་དུ་དུས་གསུམ་ནས་བཤད་པས་ན་བཀྲ་ཤིས་གཡང་དུ་མཆོང་རྒྱུ་རེད། བཀྲ་ཤིས་གཡང་དུ་མཆོང་བཞིན་པ་རེད། དུས་ད་ལྟ་བ། བཀྲ་ཤིས་གཡང་དུ་མཆོངས་ཟིན་པ་རེད། མཆོངས་པ་རེད། དུས་གསུམ་དེ་ཕྱིན་སོང་ཨ། ད་སྐུལ་ཚིག་བཀྲ་ཤིས་གཡང་དུ་མཆོངས་ཤིག་སྐུལ་ཚིག་བེད་སྤྱོད་བཏང་ཡོད། ཆུ་ལ་མཆོངས་ཤིག་གཡང་ལ་མཆོངས་ཤིག་འོ་དེ་ནས་མར་མཆོངས་ཤིག་ཟེར་སྐུལ་ཚིག་བེད་སྤྱོད་བཏང་ཡོད། དེ་མ་མཆོངས་ཟེར་ཡ་ཅིག་དགག་སྒྲའི་སྐུལ་ཚིག་བེད་སྤྱོད་བཏང་འདུག་བ། དེ་སོང་ཙང་ད་ལྟ་དེ་བྱེད་པ་པོ་སེམས་ལྡན་གང་ཟག་གང་ཟག་སྐྱེས་བུ་ཡིན་པ་གང་ཞིག་ལ་ཨ་ནི་བྱ་བྱེད་ཐ་མི་དད་པའི་ལས་ཚིག་བྱེད་མེད་ལས་ཚིག་རིགས་སུ་གཏོགས་པ་དེ་ཚོ་ད་དབྱེ་བ་ལྔ་ལྡན་ཡིན་ཟེར་ཡ་དེ་རེད། ད་དེ་གི་སྒྲ་དེ་བྲིས་ཡོང་དུས་སྒོ་ནས་ད་བི་གའི་མཆོངས་ཟེར་ཡ་དེ་ཨ་ལས་མཆོངས་ཟེར་ཡ་དེ་བྲིས་ཀྱི་ཡིན་ན་ཨ་ནི་མ་འོངས་པ་ལས་ད་ད་ཆ་གཅིག་པ་ཆགས་ཀྱི་རེད། མ་འོངས་པ་དང་ད་ལྟ་བ་གཉིས་ཀ་འདུག་བྱས། ཨ་ནི་འདས་པ་དང་སྐུལ་ཚིག་གཉིས་ཆ་ནོར་ཡང་འཇུག་ཞིག་བྲིས། འདུག་བྲིས་བྱས་ཨ་ད་ག་རེད། ད་མ་འོངས་པ་དང་། བྱེད་ལས་ག་རེ་ཟེར་དེ། བྱེད་ལས་མ་འོངས་མ་རེད། ཨོ་བྱེད་ལས་མ་རེད། ད་ལྟ་བ་འདས་པ་སྐུལ་ཚིག་ལྔ་ཆགས་འདུག་བ། གཅིག་གཉིས་གསུམ་བཞི་ལྔ། ཨོ་མ་འོངས་པ་ཟེར་ད་མ་འོངས་པ་བྲིས་ཡ་རེད། ད་དེ་ལ་ཡ་ཨ་ནི། མཆོང་བར་འགྱུར། བྱེད་ལས་མ་འོངས་པ་བྱས་དུས་ད་ལྟ་བ། དེ་ནས་དུས་ད་ལྟ་བའི་ད་ཆ་གཅིག་པ་སོང་ཙང་དུས་ད་ལྟ་བ་ད་ག་རང་གཅིག་པ་ཅི་ཡང་བྲིས། ཨ་ནི་མཆོང་བཞིན་པ། དེ་ནས་དུས་འདས་པ། ཡང་འཇུག་ཅིག་མ་གཏོགས་ཁྱད་པར་མེད་པ་བྱས་མཆོངས་ཟིན་བྱས། འོ་ད་སྐུལ་ཚིག་ལས་ད་ཆ་གཅིག་པ་བྱས། མཆོངས་ཤིག་དགག་སྒྲའི་སྐུལ་ཚིག་ལ་མ་མཆོངས་ཞེས་བྱས། གང་ལྟར་འདུག་ཞེས་བྱས། སྐྱེས་བུའི་རྩོལ་བཅས་ཀྱི་བྱ་བ་ཡིན་པ་གང་ཞིག་ལ་ཡ། ཨ་ནི་བྱེད་མེད་ལས་ཚིག་རིགས་སུ་གཏོགས་པ་ད་དབྱེ་བ་ལྔ་ལྡན་ཡིན། དེ་ལ་ཡ་ལས་ཚིག་དབྱེ་བ་ལྔ་མ་གཏོགས་གཅིག་གིས་བཤད་ཡ་ཡོད་མ་རེད་ཅེས་གསུངས་གནང་གི་ཡོད་རེད་ད། འོ་འདུག་བྱས་ལས་ཚིག་དབྱེ་བ་ལྔ་ལྡན་དེ་ངོ་འཕྲོད་པ་བྱས། དེ་ནང་བཞིན་གྱི་ད་མང་པོ་ཡོད་རེད། དེ་ནང་བཞིན་མང་པོ་ཡོད་རེད་བ། ད་བཀྲ་ཤིས། ཨོ། གང་སོགས་རེད། ཡར་ལངས་པ་ལ་ཡར་ལངས་པ་དང་མར་བསྡད་པའི་བྱ་བ་ལ་སོགས་པ་རྣམ་གཞག་ཚང་མ་ལོག་ད་བྱེད་པ་པོ་བཀྲ་ཤིས་སྐྱེས་བུ་རེད། ཨ་ནི་བྱ་བྱེད་ཐ་མི་དད་པའི་ལས་ཚིག་རེད། ད་དེ་དུས་གསུམ་ད་ཆ་ངེས་པའི་ཐོག་ནས་འགྲོ་ཡ་རེད། ད་མར་བསྡད་ལབ་པས་ན་མ་འོངས་པ་ལ་ཡ་དེ་འདུག་བྲིས། ད་ལྟ་བ་ལ་འདུག་བྲིས། ཨ་ནི་འདས་པ་ད་ག་དེ། ཨ་ནི་སྐུལ་ཚིག་དང་ད་ལྟ་བ་གཅིག་པ་བྱས། མ་འོངས་འདས་པ་གཉིས་གཅིག་པ་བྲིས་ཡ་རེད། རེད་བ། ཨོ། བསྡད་རྒྱུ་སྡོད་བཞིན་པ། ཨ་ནི་བསྡད་ཟིན་པ། སྡོད་ཅིག་ཅེས་བྱ་སྐུལ་ཚིག་རེད་བ། འོ་འདུག་བྱས་བྱས་གང་ལྟར་ད་དུས་གསུམ་གྱི་དག་ཆའི་ཐོག་ནས་དུས་གསུམ་གྱི་དག་ཆ་འབྲི་དགོས་ཡ་དང་སྐུལ་ཚིག་དག་ཆ་འབྲི་དགོས་འདུག་ཟེར་བ་འདི་ཏོག་ཙམ་ལས་སླ་གི་རེད། གང་ཡིན་ཟེར་ན་དེ་ལ་ཡ་བྱེད་པ་པོ་དང་བྱ་བའི་ཡུལ་དང་ཨ་ནི་སོ་སོ་སོ་གི་སྒྲ་ཟུར་དུ་བྲིས་ཡ་མེད་ཟེར་དུས་འདི་ལྟ་བལྟས་སྟབས་བདེ་གི་འདུག་ཨ། འོ་འདུག་ཟིན་དང་། ད་དེ་ནས་ཞེས་རིགས་འགྲེ་བཏང་རྗེས་གང་ལྟར་ལས་ཚིག་དབྱེ་བ་ལྔ་ལྡན་ཟེར་ཡ་དེ། ལས་ཚིག་དབྱེ་བ་དགུའི་ནང་ནས་ག་རེ་མར་འཐེན་དགོས་ག་རེ་བྲིས་མི་དགོས་དེ་ཐུགས་ལ་ངེས། ཨ་ནི་དབྱེ་བ་ལྔ་ལྡན་གྱི་ལས་ཚིག་དེ་ཁོ་ཕ་གིའི་གང་ཟེར་དགོས་རེད། བྱ་ཚིག་གི་རྣམ་གཞག་ནང་ནས་ཨ་ནི་བྱ་ཚིག་སྡེ་ཚན་ག་རེའི་ནང་ནས་ཚུར་ཐོན་དགོས་ཀྱི་ཡོད་མེད་དེ་ཐུགས་ལ་ཡང་ངེས། ད་ནས་བཞིན་བྱས་ཕལ་ཆེར་འདི་འགྲོ་གི་རེད་བསམ་གྱི་ཡིན། དེ་འགྲོ་གི་འདུག་གས། ཧོ་ད་དེ་འགྲོ་ས་མ་རེད། ཧོ་དེ་འགྲོ་ས་མ་རེད། ཧོ་ན། ཨོ་ཡ་ད་ད་ཡིན། ཧོ་ཨ་ལས་དང་པོ་དེ་འདི་ང་རའི་བསམ་ཚུལ་རེད་ཅི་རེད་ད། ཧོ་དེ་འགྲོ་ས་མ་རེད། དེ་ནས་ད་ད་ལྟ་དེ་སྡེ་ཚན་འདི་དེའི་ནང་ནས་ད་ལས་ཚིག་དབྱེ་བ་ལྔ་ལྡན་ཞུ་གོ་ལ་ཡ། ད་ཡང་ལས་ཚིག་དབྱེ་བ་གསུམ་ལྡན་ཟེར་ཡ་ཞིག་གླེང་བ་རེད། ད་ངས་དེ་ལས་ཚིག་ཟེར་བྲིས་ཀྱི་ཡོད་མ་རེད། ད་ཚེ་ཁྱེད་རང་ཚོ་མཉམ་དུ་སྦྱར་རེད། དེ་གསུམ་ལྡན་བཞི་ལྡན་ལྔ་ལྡན་ཟེར་བྱས་བྱས་སོ་སོའི་ལས་ཚིག་དབྱེ་བ་གསུམ་ལྡན་ལྔ་ལྡན་ཟེར་བྲིས་ན།